རྣམ་པ་ཚོ་སྐུ་ཁམས་བཟང་། འཛམ་གླིང་ནང་ལ་ཡ་ཏོག་དབྱིབས་གཉན་རིམས་19གི་ནད་ཡམས་ཀྱི་དཀའ་ངལ་འདི་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ས་གནས་སུ་ཡོད་པའི་གི་བོད་ཀྱི་སྨན་རྩིས་ཁང་དང་ད་ག་ནང་བཞིན་གྱི་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གནས་སྟངས་འདི་ལ་ཡ་མི་མང་གི་འཕྲོད་བསྟེན་ཐོག་ཞབས་འདེགས་དང་གསོ་རིག་སྨན་གྱིས་ལུས་སེམས་ནུས་པ་གསོ་ཚུལ་རེད། ད་ག་ནང་བཞིན་གྱི་ནད་གཞི་ཕོག་པ་རྣམས་ལ་ཡ་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡ་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུ་བསྡད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་རིའི་སན་ཧྥ་རན་སིས་ཀོ་ནང་ལ་ཡ་གནས་སྡོད་སྨན་པ་སྐལ་བཟང་དབང་རྒྱལ་ལགས་དང་མཉམ་དུ་ལ་ཡ་ས་གནས་ལ་ཡ་ཅིག་ནད་པ་གསོ་བཅོས་དང་འབྲེལ་བའི་ཐོག་ལ་ཡ་འདུག་བྱས་བྱས་བཀའ་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྨན་པ་སྐལ་བཟང་དབང་རྒྱལ་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ད་ད་ལན་ཅིག་གི་ཏོག་དབྱིབས་གཉན་རིམས་19འདི་ཅིག་ཁྱབ་གདལ་ཆེན་པོ་ཕྱིན་བྱས་དཀའ་ངལ་ཆེན་པོ་ཞིག་འདུག་བྱས་འཕྲད་བསྡད་ཡོད་རེད། ད་ཨ་རི་ལྟ་བུ་མཚོན་པ་རེད་ཟེར་ན་ད་ཅིག་འཛམ་གླིང་ནང་ལོགས་ནས་ད་རྒྱལ་ཁབ་ཅིག་ད་ནད་ཡམས་ཤུགས་ཆེན་པོ་དར་ས་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཅིག་སྨན་པ་སྐལ་བཟང་དབང་རྒྱལ་ལགས་བཞུགས་ས་འདི་ད་ལྟ་སན་ཧྥ་རན་སིས་ཀོ་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་ཡ་ད་སྤྱི་ཡོངས་ཀྱི་གནས་སྟངས་འདི་ག་འདྲས་ཆགས་ཀྱི་འདུག་ལྷག་པར་དུ་ད་ང་ཚོ་ད་འདི་ཅིག་སན་ཧྥ་རན་སིས་ཀོ་ནང་ལོགས་ལ་ཡོད་པའི་གི་ཅིག་བོད་པ་ནང་ལོགས་ལ་ཡ་ཡང་ཅིག་ད་ལྟའི་གི་ཏོག་དབྱིབས་གཉན་རིམས་19ན་ཚ་ཕོག་པ་དང་དེ་འདྲའི་གི་གནས་སྟངས་འདི་ག་འདྲས་འདྲ་བོ་ཅིག་བྱུང་ཡོད་པ་ཡིན་ན། ལགས་སོ། ཨོ་རྒན་བསྟན་འཛིན་དབང་ཕྱུག་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདི་ལ་བོད་ཀྱི་བརྙན་འཕྲིན་ཁང་ནས་ཨ་ནི་ང་ལ་དེ་བཅར་འདྲི་གི་གོ་སྐབས་གནང་བ་ལ་སྙིང་ཁམས་རིམ་པས་དེ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་གོ་སྐབས་དེ་བརྒྱུད་ནས་ཨ་ནི་བོད་ཕྱི་ནང་ཡོངས་སུ་བཞུགས་པའི་གི་རང་རིགས་བོད་རིགས་སྤུན་ཟླ་ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷན་རྒྱས་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། དམིགས་བསལ་གྱི་ནང་དམིགས་བསལ་ཨ་ནི་ང་ཚོའི་རྒྱལ་བ་དོན་གྱི་བདག་པོ་མཆོག་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ཁོང་གི་ད་སྐུ་ཚེ་དང་ཨ་ནི་ཁོང་ནས་གཙོ་བྱས་པའི་ཨ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱི་ཨ་ནི་སྐུ་ཚེ་བརྟན་པའི་གི་ཨ་ནི་གསོལ་བ་སྨོན་འདུན་ཞུ་གི་ཡོད། ཨ་ནི་འདི་འདྲ་བྱས་ཨ་ནི་རྒན་ལགས་ཀྱིས་ད་དེ་ནས་མ་དྲི་བ་བསྐུལ་གནང་སོང་། ད་དངོས་གནས་རེད། ད་ད་ལོ་གི་ད་ལོ་འདས་པའི་གི་ལོ་འདིའི་ནང་ལ་ཨ་ནི་ང་ཚོས་ད་ཅིག་ག་ཚོད་རེད། འཛམ་བུ་གླིང་འདིའི་ནང་ལ་དངོས་གནས་མི་འདོད་པ་གི་ཨ་ནི་སྡུག་བསྔལ་མང་པོ་ཞེ་པོ་ཅིག་བྱུང་བ་རེད་པ། སྡུག་བསྔལ་འདི་གའི་མང་པོ་བྱུང་ཡས་ཀྱི་ད་རྒྱུ་རྐྱེན་རབ་ཅིག་གཙོ་བོ་འདི་ད་ཅིག་གི་ང་ཚོ་དེ་དུས་ཚོད་སྙིགས་མ་འདིའི་ནང་ལ་ཨ་ནི་མི་ཚོ་གི་ད་ཅིག་གི་བསམ་བློ་མ་མཐུན་པ་དང་ཨ་ནི་ཅིག་གི་ག་ཚོད་རེད། སྣ་མང་འགྲན་འཛིང་དང་ད་སོ་སོའི་གི་ཅིག་ག་ཚོད་ཕ་གི་ལ་འགྲན་རྩོད་དེ་ཤུགས་ཆེན་པོ་བྱས། ཨ་ནི་འདི་འདྲ་གི་སྨན་གཞུང་ནང་ནས་མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་ཅིག་དེ་དུས་བདག་གཞན་བསྲུང་བ་ཤིན་ཏུ་གཅེས་ཟེར་དེ་འདྲས་རེད། བྱས་ཙང་འདི་ཡིན་དུས་ཙང་ན་ད་འདི་གི་ནད་ཡམས་དེ་ཆེན་པོ་དེ་འཁྲུག་བྱས། ཨ་ནི་ང་ཚོ་འདི་གི་ད་དཔེར་ན་ང་རང་བསྡད་ས་གི་ས་ཆ་ལ་ཆ་བཞག་ནས་ནད་པ་ལྔས་བཏབ་པ་ནད་པ་དེ་ལ་འདི་བྱུང་ཤག་ནད་གྲངས་ད་སྨན་བཅོས་ཞུ་བཞིན་པ་ནད་གྲངས་55བྱུང་སོང་། ད་ངས་ཐོ་ནང་ལ་ཡོད་པ་ལ། ཨ་ནི་ནིའུ་ཡོག་ལ་ངས་སྨན་པ་ནད་པ་བཞི་ལྔ་ཅིག་ལ་སྨན་བཏང་ཡིན། ནིའུ་ཇར་སི་ལ་ཁྱིམ་ཚང་གསུམ་ལ་སྨན་བཏང་ཡིན། ཨ་ནི་དེ་ནས་པོར་ལེན་ལ་མི་ཚང་གསུམ་ལ་སྨན་བཏང་ཡིན། སི་ཨེ་ཊལ་ལ་མི་ཚང་གཉིས་ལ་བཏང་ཡིན། ཨ་ནི་འདི་ད་ག་ནང་བཞིན་ད་ང་ཚོའི་ད་ཅིག་གི་འགྲོ་སྟངས་ཀྱི་ཆ་ནས་ཨ་ནི་ཞེ་དྲག་བྱས་ཡོད་མ་རེད། ད་ཕྱི་རྒྱལ་ནད་པ་གཅིག་གཉིས་ཅིག་ལ་སྨན་བཅོས་ཞུས་ཡིན། ཡིན་ནའི་ཁོང་ཚོ་དམིགས་བསལ་གྱི་དེ་འདྲས་བསྟན་ཡོད་མ་རེད། བརྒྱུད་བྱས་བོད་པའི་གི་ད་སྨན་གཡོག་རྣམ་པ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་དཔེ་ཕན་པོ་ཅིག་ཁོང་ཚོ་སྨན་གཡོག་མང་པོ་ཅིག་སྙུང་སོང་། ཨ་ནི་ཁོ་རང་ཚོ་བརྒྱུད་བྱས་ཨ་ནི་མང་པོ་ཅིག་ཁོ་རང་ཚོ་གི་ཕྱག་རོགས་དེ་ཚོ་ལ་སྨན་བགོ་བྱས་དགའ་རོགས་ཅིག་དེ་བྱས་སོང་། དེ་འདྲ་གི་བརྒྱུད་བྱས་ཨ་ནི་བྱས་ཙང་ག་སྨན་དེ་ད་ང་ཚོའི་གི་མི་55དེ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། ད་ནད་རིམས་འདི་སྤྱི་བཏང་གི་ད་ནད་རིམས་འདི་ཞུས་བཞག་ཡིན་ན་ནད་རིམས་འདི་དཔེ་ཛ་དྲག་ཆེན་པོ་དང་ཞེད་སྣང་ཞེ་པོ་ཅིག་རེད་དེ། ད་དེའི་གི་ཐོག་ལ་སྨན་བཅོས་བྱེད་སྟངས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཁྱད་པར་ཤུགས་ཆེན་པོ་ཅིག་ཕྱིན་པ་འདྲ་པོ་ཅིག་འོ་དེ་འདྲ་ཕྱིན་སོང་ཞུ་ཡ་ཡིན། ལགས་སོ། སྨན་པ་སྐལ་བཟང་དབང་རྒྱལ་ལགས། ད་ད་ལྟ་ཅིག་གོང་དུ་ད་ལྟ་ཅིག་ནད་པ་ཕོག་པ་ལ་ཡ་ཅིག་བོད་སྨན་གྱིས་ད་ཅིག་གསོ་བཅོས་བྱས་པ་འདི་སྐོར་ལ་ཡ་གསུངས་གནང་སོང་། སྤྱིར་བཏང་ནི་ད་ལྟ་ག་ཟེར་དགོས་རེད། ང་ཚོ་བོད་སྨན་གྱི་ཐོག་ནས་ད་ལན་ཏོག་དབྱིབས་གཉན་རིམས་འདི་ལ་ཡ་ཅིག་ང་ཚོ་ད་ཕན་སྐྱེད་དང་མ་སོང་ན་འདི་ཡང་ག་འདྲས་ཅིག་ཡོང་བ། ད་ཉམས་མྱོང་དང་མ་སོང་ན་འདི་ག་འདྲས་འདྲ་བོ་ཅིག་བྱུང་སོང་། ཨོ་མེད། ཉམས་མྱོང་ད་འདི་གི་ནང་ནས་ཉམས་མྱོང་བྱུང་བ་དེ་ནང་ནས་ཏོག་དབྱིབས་ན་ཚ་དེ་ལ་བོད་སྨན་གྱི་ད་ཅིག་གི་དངོས་གནས་འཛམ་བུ་གླིང་གི་སྨན་བཅོས་ནང་ནས་ད་ང་ཚོའི་ཁྲིམས་དང་ཅིག་གི་ད་ཆེ་ཆུང་དང་རང་དབང་ཆེ་ཆུང་ཅིག་གི་མ་གཞི་ད་ང་ཚོའི་བོད་སྨན་གྱི་ཕལ་ཆེར་ད་རྒྱལ་ཁབ་ཚང་མའི་ནང་ལ་ཨ་ནི་བོད་སྨན་ནང་བཞིན་གྱི་ཕན་པ་ཅིག་ད་ཡོང་གི་ཡོད་ས་མ་རེད། བྱས་ཙང་གི་ཁོ་རང་ཚོ་གི་ད་གསོལ་སྨན་འདི་གི་ནམ་རྒྱུན་གྱི་ཚ་བ་བཅག་ཡས་ཀྱི་སྨན་དེ་ཚོ་གི་ཚ་བ་དེ་ལམ་སང་བཅག་ཐུབ་ཀྱི་མི་འདུག་ང་ཚོ་བོད་སྨན་འདི་གི་ཨ་ནི་ཏ་སི་དང་སྤང་རྩི་དང་དེ་ཚོ་གི་གློ་བ་གི་ཚ་བ་དེ་ལམ་སང་བཅག་ཐུབ་དུས་ཙ་ན་ ཨ་ནི་མི་ལ་མངོན་གསལ་དོད་པོ་གི་ཕན་སྐྱེད་ཉི་མ་གཅིག་ཙམ་དང་དཔེར་ན་རིལ་བུ་གཅིག་གཉིས་ཟ་བ་ཙམ་ཅིག་གིས་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་འགྲོ་གི་འདུག་དེ་ཐོན་ཡ་དེ་ག་ཅེ་ན། གཅིག་གི་ཕ་གི་གི་ཚ་བ་འདི་དང་འདི་གི་གློ་བ་གི་ནང་ལ་གཉན་ཚད་རྒྱག་ཡ་འདི་དང་ང་ཚོའི་གི་བོད་སྨན་འདི་གི་ཕར་གཉན་ཁ་བཅག་ཡ་འདི་དཔེ་མི་སྲིད་པའི་མཐུན་པོ་ཞེ་པོ་ཅིག་ཡོང་གི་འདུག་འདི་གི་ཆ་ནས་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཁོ་རང་ཚོ་གི་ད་ཕྱི་རྒྱལ་གི་ཁོང་ཚོ་གི་སྐུ་ངལ་ཡོང་བསྡད་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། ཁོ་རང་ཚོ་གི་ནམ་རྒྱུན་གི་སྨན་ཚ་བ་བཅག་ཡ་དེ་དཔེ་ཡག་པོ་ཤུགས་ཆེན་པོ་ཡོད་རེད། དེ་ཚོའི་གི་ནད་འབུ་དེ་གི་ཚ་བ་དེ་བཅག་མ་ཐུབ་བྱས་དེ་ནི་གློ་བ་གི་ནང་ལ་གཉན་ཁ་བརྒྱབ། ཨ་ནི་དབུགས་བཏང་མ་ཐུབ་བྱས་ཨ་ནི་སྦུ་གུ་ཚང་མ་གློ་བ་གི་སྦུ་གུ་ཚང་མ་ཁེངས་བྱས་ཨ་ནི་མི་དེ་མགྱོགས་པོ་ཤི་འགྲོ་གི་འདུག་ད་འདི་དང་གཅིག་རེད། དང་པོ་དེ་འདི་རེད། གཉིས་པ་དེ་བརྒྱུད་རིམ་འདི་རྒྱ་གི་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་ད་ངས་སྔོན་མ་གཅིག་གི་དྲ་རྒྱ་གཅིག་ནང་ཆུང་ཆུང་གཅིག་ནང་ང་ཚོའི་ས་གནས་ལ་ཞུས་ཡོད་རེད། ང་ཚོའི་གི་སྨན་བཅོས་བྱེད་སྟངས་དང་ཁོ་ཚོའི་གི་བར་ལ་ཁྱད་པར་ཞེ་པོ་ཞིག་འགྲོ་འདུག་ཁོ་རང་ཚོ་གི་ད་དང་པོ་སྨན་བཅོས་བྱེད་དུས་ཙ་ན་ཕ་གིའི་ནད་པ་དེ་སྡུག་པོ་ཡོད། ཨ་ནི་སེམས་ཀྱི་ཐོག་ལ་དཀའ་ངལ་ཞེ་པོ་ཅིག་བྱས། དེའི་སྒང་ལ་སྨན་ཁང་ལ་འཁྱེར། སྨན་ཁང་ནས་ཨ་ནི་བརྟག་དཔྱད་དེ་དུས་ཐོག་ལ་མ་བྱུང་མང་ཅིག་མང་པོ་བསྡད། དེའི་སྒང་ལ་ཨ་ནི་མི་ཚང་མ་ཕར་ཚུར་ངུ་བསྡད། བློ་ལངས། ཨ་ནི་སྣ་ཆུ་ཐོན་བྱེད་ཀྱི་འདི་ཡིན་དུས་ཙ་ན་ཨ་ནི་ཁོ་ཚོ་ལ་སེམས་ཀྱི་ནང་ལ་དངངས་སྐྲག་ཞེ་པོ་བྱས། དེའི་སྒང་ལ་ཨ་ནི་སྣ་ཁུང་ནང་ལ་ཁོ་ཚོ་འཛུལ་ཡས་དེ་ཚོ་ཤུགས་ཆེན་པོ། དེའི་སྒང་ལ་ཨ་ནི་ཁྲག་བཙགས། ཨ་ནི་གཟུགས་པོ་དེ་མར་སྐྱོ་བོ་ཞེ་པོ་ཆགས། ཨ་ནི་དེའི་སྒང་ལ་དེ་ནི་སྨན་ཁང་ནང་ལ་དེ་ཡི་ག་ས་ད་ལྟ་དྲི་མ་གཅིག་གི་ཁྱད་མཚར་འདྲ་འདུག་ང་ཚོའི་གི་རྒྱ་གར་ལ་ཡིན་ན་ཌི་ཊོལ་ཟེར་མཁན་དེ་གི་རིགས་དེ་ཞེ་པོ་གཏོར་ཙང་། ཨ་ནི་དེ་ཚོ་བསིལ་པོ་ཡོད་ཙང་དེ་ཚོའི་རླུང་ལ་གཅིག་བརྒྱབ། ཨ་ནི་དེའི་སྒང་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་བྱུང་བའི་སྒང་ལ་ཁྲག་བོ་ཏོ་ལ་གསུམ་ནས་བཞི་བར་བཙགས་འདུག་དེ་གཅིག་བྱས། ཨ་ནི་དེ་ནས་ཕ་གིའི་ཉལ་ཁྲི་ནང་འཛུལ་དུས་ཉལ་ཁྲི་དེ་ཚོ་གྲང་མོ་བྱས། དེའི་སྒང་ལ་ང་རང་ཚོའི་གི་ཨ་ད་སྨན་གཡོག་ཅིག་དང་ང་བཀའ་མོལ་བྱུང་སོང་། ཨོ་ནས་ང་ཚོའི་བྱས་ན་འདི་འདྲས་རེད། ཁྱེད་ཚོས་བྱས་ན་འདི་འདྲས་རེད། ཁོ་རང་ཚོའི་གི་དེ་ག་རེ་ནད་པའི་གི་སྐད་ཆེན་པོ་བརྒྱབ་བྱས། ཨ་ནི་འདི་དགོས་ཟེར་འདུག་ཆུ་གྲང་མོ་དགོས་ཟེར། ཆུ་གྲང་མོ་ནང་ལ་འཁྱག་པ་བླུགས་དེ་འདྲས་སྤྲད་དུས་ཙ་ན་འདི་གི་ནད་པ་ཤི་བ་ལ་ལས་སླ་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་མང་པོ་ཞེ་པོ་ཅིག་ད་ཨ་རི་ལ་ས་གནས་རང་ལ་ཆ་ཨ་རི་རང་ལ་ཆ་བཞག་ན་ཕལ་ཆེར་500000ཡིན་ན་ཅིག་གསུང་གི་འདུག་50000གི་རེད་གི་མང་པོ་ཅིག་གྲོངས་ཡིན་ས་རེད། ང་ཚོའི་ས་གནས་འདི་ལ་དཔེ་མ་སྲིད་པའི་གི་སྡུག་ཅག་འདུག་དེ་ཡིན་ནའི་ང་ཚོ་བསྡད་ས་རང་གི་ཨ་ནི་གཡས་གཡོན་གྱི་ད་མཚོ་རྒྱུད་གྲོང་ཚོ་དེ་ལ་ཡག་པོ་འདུག་སྐྱོན་ཆེན་པོ་ཞེ་དྲག་མི་འདུག་ཨ་ནི་མང་པོ་ཞེ་དྲག་མ་རེད། ཅིག་གི་མངའ་སྡེ་གི་དཔག་པ་གི་མང་པོ་ཞེ་དྲག་མ་རེད། མང་ཤོས་དེ་ད་ལོས་ཨན་ཇི་ལི་ད་ལྷན་རྒྱས་མཁྱེན་གྱི་རེད། ཧོ་ལི་ཝུཌ་ཟེར་ད་ལྟ་འཛམ་གླིང་ནང་སྐད་གྲགས་ཆེན་མོ་གི་ལྟད་མོ་བཟོ་ས་ཡོད་ས་ཅིག་ཡོད་ར། འོ་དེ་གི་དེ་ལ་མི་ཚོ་མང་པོ་བྱས། ཨ་ནི་དེ་ཚོ་མི་དེ་ཚོ་ད་ཅིག་གི་ཏག་ཏག་མ་གི་བྱས། འདི་ལ་མང་པོ་འདུག་དེ་ཡོང་དགོས་ཡ་དེ་ག་ཚོད་ན། མི་མང་པོ་ཤི་ཡ་དེ་མང་ཆེ་ཁོ་ན་ཚོ་གི་དེ་སྨན་བཅོས་ཀྱི་བརྒྱུད་རིམ་གྱི་ཅིག་གི་ཟས་སྤྱོད་ཅིག་འདུག་དེ་མ་འདང་གི་ཐ་ནས་ཨ་ནི་དེ་འདྲས་ཡོང་གི་འདུག་དེ་ཡོང་ང་རང་དཔེ་མིག་མཐོང་ལག་ཟིན་འདུག་དེ་ཡོང་པ་གི་ད་ད་ལྟའི་ཆ་ལ་བྱས་ན་དཔེར་ན་འདི་འདྲས་རེད་ཤག་སྔས་མ་ཡིན་ན་ང་ཚོ་བོད་པ་དང་ད་རྒྱ་མི་དེ་ཚོ་ཅིག་གི་རུས་ཁོག་དེ་འདྲ་ཉོ་ག་ཕྱིན་ན་རུས་ཁོག་དེ་ཚོ་འབེལ་པོ་ཡོད་རེད། ད་ལྟ་རུས་ཁོག་དེ་ཚོ་དཀོན་རུ་ཕྱིན་འདུག་དེང་སང་རུས་ཐང་དང་ཇ་ཚ་པོ་དང་ཆུ་ཚ་པོ་དེ་འདྲ་བཏུང་ཡས་དེ་ཚོ་ཏོག་ཙམ་དར་སོ་ཅིག་སླེབས་ཀྱི་འདུག་ད་འདི་གི་ཡང་ད་གཉན་རིམས་འདི་གི་ཐོག་ནས་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཕྱི་རྒྱལ་རེད་བོད་པ་རེད་མང་པོ་ཅིག་ལ་ཅིག་གི་ཉམས་མྱོང་ཡག་པོ་ཞེ་པོ་ཅིག་བསགས་གནང་ཤག་ག་ཚོད་ན་ཚ་པོ་བཏུང་ཡས་དང་དུས་རྒྱུན་དུ་གཟུགས་པོའི་ནང་ལ་དྲོ་བཅོས་བྱེད་དགོས་ཡས་དང་ཁོང་ཚོའི་གི་ད་ནད་འགོག་མ་ལག་ཅིག་འདུག་ནད་འགོག་མ་ལག་དེ་ལ་དྲོ་པོ་ཡིན་དགོས་ཡས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་དང་དེ་གི་ཐོག་ནས་ཕན་ཐོགས་ཞེ་པོ་བྱུང་ཤག་བསམ་གྱི་འདུག་ལགས་འོང་། ལགས་སོ། སྨན་པ་སྐལ་བཟང་དབང་རྒྱལ་ལགས། ད་ད་ལྟ་ཅིག་ས་གནས་ལ་ཡང་ད་ང་རང་ཚོ་བོད་པ་མ་ཡིན་པ་ད་ཕྱི་རྒྱལ་གྱི་མི་རིགས་ཡོད་རེད་བ། དེ་འདྲས་ཡང་ཅིག་ལགས་རེད། ཅིག་ན་ཚ་ཕོག་བསྡད་པ་དེ་འདྲས་ལ་ཡང་ཅིག་གི་ང་རང་ཚོ་བོད་སྨན་གྱི་ཅིག་ག་ཟེར་དགོས་རེད། ཕན་སྐྱེད་བྱུང་བ་དེ་འདྲས་ཉམས་མྱོང་དེ་འདྲས་གས་བྱུང་ཡོད་པ་ཡིན་ན། ཁ་ཤས་བྱུང་སོང་། དེ་ཡིན་ནའི་དེ་རྒྱ་བརྒྱུད་ནས་རེད། ང་ཚོའི་གི་བོད་པའི་གི་མི་བརྒྱུད་བྱས་ལས་ཀ་བྱེད་ས་ལ་འདི་འདྲས་བརྒྱུད་ནས་ཁོ་དཔེ་ཕན་སོང་ཟེར་གྱི་འདུག་ཁོ་རང་ཚོ་ཅིག་གི་ག་ཚོད་རེད། ང་ཚོའི་གི་ངོ་ཤེས་པ་ཁོ་ཚོ་ཏོག་དབྱིབས་ན་འདི་ལ་ཁོ་རང་ཚོ་བརྒྱུད་བྱས་ཁོ་རང་ཚོ་ལས་ཀ་རོགས་པ་བྱེད་ཚོ་ད་མང་པོ་ན་དུས་ཙ་ན་ཁྱོད་མགྱོགས་པོ་འདི་འདྲས་ག་འདྲས་དྲག་ཟེར། ང་ཚོ་བོད་སྨན་ཟ་ནས་སྐུ་མཁྱེན་སྐུ་མཁྱེན་ང་རས་ཐབས་ཤེས་བྱེད་དེ་འདྲས་མང་པོ་བྱུང་སོང་། མ་གཞི་ཐད་ཀར་རང་ང་ཚོའི་གི་ཁྲིམས་ཐོག་ནས་ཨ་ནི་ཅིག་གི་ན་ཚ་དེ་བལྟས་དེ་འདྲས་ཅིག་གི་ད་ཅིག་གི་ཁ་མཉམ་ལག་མཉམ་ཟེར་ནས་མི་འདུག་ཅོག་ཙེ་གཅིག་སྒང་ནས་མཉམ་དུ་བགྲོ་གླེང་བྱེད་ཀྱི་དང་ང་ཚོ་བརྟག་དཔྱད་བྱེད་ཀྱི་དང་ང་ཚོ་ལ་བལྟས་ཡང་ང་ཚོ་ལ་དབང་ཆ་དེ་ཡོད་མ་རེད། དེ་ཡོད་ན་ང་ཚོའི་གི་ད་ལྟ་གི་ཨ་ནི་ཅིག་གི་ཏོག་དབྱིབས་ན་ཚ་དེ་དེ་ཙམ་གྱི་ད་ལྟ་ནང་བཞིན་གྱི་ཨ་ནི་ཡོ་ལང་ཆེན་པོ་དེ་འདྲ་ཡོང་ས་མ་རེད། ཏོག་ཙམ་ཡག་ག་ཡོང་ང་ཡོད། ཡིན་ནའི་ད་དེ་ང་ཚོ་ལ་ཅིག་གི་ཁྲིམས་ཐོག་ཐོག་ནས་དབང་ཆ་མེད་ཙང་ལྟ་ཡ་མེད། མ་གཞི་གཞན་བོད་སྨན་གྱི་ཕན་པ་ནང་བཞིན་གྱི་ད་རེས་ཀྱི་ཨ་ནི་ན་ཚ་ཏོག་དབྱིབས་ན་ཚ་དེ་ལ་བོད་སྨན་ནང་བཞིན་གྱི་ཕལ་ཆེར་འཛམ་བུ་གླིང་ནས་མེད་ཟེར་ན་དེ་ཕལ་ཆེར་འུར་ཆེ་དྲགས་ཡིན་ན་གང་ལྟར་དུ་དཔེ་ཕན་ཤོས་རབ་ཅིག་ཡིན་ས་རེད་ལགས་འོང་། ལགས་སོ། སྨན་པ་སྐལ་བཟང་དབང་རྒྱལ་ལགས། ད་ད་ལྟ་ང་རང་ཚོ་ཅིག་གི་ཏོག་དབྱིབས་གཉན་རིམས་འདི་ལ་ཡ་ད་ལྟ་ཕྱི་ལུགས་ཀྱི་སྨན་ཐོག་ནས་ཅིག་གསོ་བཅོས་དང་དེ་འདྲས་ཀྱི་སྨན་དེ་འདྲས་གང་ཡང་ཡོད་མ་རེད། ད་ཡིན་ནའི་ད་ལྟ་སྔོན་འགོག་གི་ཁབ་ཅིག་ད་འདུག་སེ་ཐོན་ཡོད་རེད། ད་ཡིན་ནའི་ན་ཚ་ད་ག་རང་ལ་ཡ་གསོ་བཅོས་ཀྱི་སྨན་དང་དེ་འདྲས་གང་ཡང་ཐོན་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་ལྟའི་ང་ཚོ་ད་ལྟ་སྨན་པ་རང་གིས་འདུག་སེ་གསུངས་སོང་། ད་ལྟ་བོད་སྨན་གྱིས་ཕན་གྱི་ཡོད་པ་དེ་100%རེད་ཞེས་གསུངས་སོང་། ད་ག་ནང་བཞིན་ད་ལྟ་གོང་དུ་ད་འདི་སྔོན་ནས་ང་ཚོ་ཅིག་ བོད་པའི་གི་གསོ་རིག་སྨན་པ་མང་པོ་ཅིག་ལ་འདུག་སེ་བཅར་འདྲི་ཞུ་དུས་ཁོ་རང་ཚོ་གིས་ད་ག་རང་གསུངས་བསྡད་ཀྱི་འདུག་ད་ལྟ་བོད་སྨན་གྱི་ཐོག་ནས་ཅིག་གི་ཕན་ཁེ་ཡོང་གི་ཡོད་པ་འདི་གསལ་པོ་རེད་ཤག་ཞེས་གསུངས་བསྡད་ཀྱི་འདུག་ད་འདི་ཡིན་དུས་ད་ལྟའི་གི་ནད་ཡམས་འདི་ལྟ་བུའི་གི་དུས་ཚོད་ལ་ཡ་ད་ང་རང་ཚོ་སྲོལ་རྒྱུན་གྱི་སྨན་དཔེར་ན་ཆ་བཞག་ང་ཚོ་བོད་པའི་གི་གསོ་བ་རིག་པའི་སྨན་འདི་ཚོ་ལ་ཡ་ཅིག་གོ་སྐབས་དང་ཡང་གདོང་ལེན་གནང་དགོས་པའི་གི་གནས་སྟངས་འདི་འདྲ་ཡང་ག་རེ་གཟིགས་ཀྱི་ཡོད་ན། ཨོ་ད་དེ་འདི་རེད། ད་དང་པོ་ང་ཚོའི་གི་འདི་རེད་བ། ད་འཛམ་བུ་གླིང་ལ་ད་དེང་སང་ཡར་རྒྱས་འགྲོ་བཞིན་པའི་སྒང་རེད། ང་ཚོའི་གི་བོད་སྨན་འདི་ད་ཅིག་གི་མི་མང་པོ་ཅིག་གིས་ལག་ལེན་མང་པོ་ཅིག་བྱས། ལག་ལེན་མང་པོ་བྱས་བྱས་དེ་ཚོའི་གི་ཅིག་གི་གམ་ཚང་གམ་ཚང་ལ་འདི་འདྲས་རེད་དོ། རྒྱ་ནག་གི་སྨན་དང་དེ་ཚོ་ཚང་མ་དང་པོ་ཕྱི་རྒྱལ་ལ་བཀག་འགོག་ཤུགས་ཆེན་པོ་འདུག་ཨ། དེ་ནས་འདི་ནས་རིམ་པས་བཞིན་དུ་མི་མང་པོ་བྱས་གཅིག་པོ་གཅིག་དེབ་སྐྱེལ་བྱས། གཉིས་དེབ་སྐྱེལ་བྱས། མི་མང་པོ་གིས་ཕན་སོང་བྱས། ཁོ་ད་ཕྱི་རྒྱལ་དུ་བ་དམངས་གཙོའི་ལུང་པ་ཡིན་ཙང་དེ་ཚོ་ལ་མི་མང་པོ་ཅིག་བྱུང་ན་མི་མང་པོ་དེ་ཚོ་ཚུར་རུག་རུག་བཟོས་བྱས། དེ་ཚོའི་གི་ཐོག་ནས་དེབ་སྐྱེལ་བྱས་ནས་རིམ་པས་རིམ་པས་རིམ་པས་ཡར་ཕྱིན། ད་སྔོན་མ་ཡིན་ན་ཁོང་ཚོ་སྦུ་སུག་དོག་པོ་ཡོད་ར། དེང་སང་ད་ཕྱི་རྒྱལ་སྨན་ཁང་མང་པོའི་ནང་ལ་སྨན་པ་མང་པོ་ཅིག་གིས་བོད་སྨན་ལ་ཚུར་བཏང་ཡོང་གི་རེད། ལྷག་པར་དུ་ཕྱི་རྒྱལ་གྱི་ད་སྨན་ཁང་ཁ་ཤས་ནང་ལ་སྐུ་མཉེ་བྱེད་ཡ་དང་ཟངས་རྒྱག་ཡ་དང་ཁབ་རྒྱག་ཡ་དང་དེ་འདྲ་ཏོག་ཏོག་བྱེད་ཀྱི་འདུག་རིམ་པས་བཞིན་དུ་ད་ང་རང་ཚོ་ཡ་ཅིག་གི་སྐད་གདངས་ཙམ་མ་སོང་ན་ད་གཅིག་གཉིས་སུ་ཅིག་སླེབས་བསྡད་ཡོད་རེད། ད་རིམ་པས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད། ང་ཚོ་བྱས་ཙང་ང་ནམ་རྒྱུན་ནད་པ་གི་ཐོ་དང་ནད་པ་གི་མིང་དང་དེ་གྱད་ཚང་མ་བསགས་ནས་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཡིན་དུས་ཙང་ན་ཉི་མ་གཅིག་ཁྲིམས་ཐོག་ལ་ཡང་དེ་འདྲ་གི་བདེན་པ་ཅིག་བྱུང་བྱས། འདི་འདྲ་གི་ཐོག་ནས་ཨ་མདའ་གི་ན་ཚ་འདི་ལ་སོགས་པ་ད་དེ་འདྲ་གི་ཨ་མདའ་གཉན་རིམས་19་ད་ལྟ་སླེབས་པ་མ་གཞི་ད་དེ་རིམ་པས་རིམ་པས་བཞིན་དུ་སླེབས་ཀྱི་རེད། མི་ག་དུས་ཡིན་ན་ཇི་སྲིད་བསྐལ་པ་མ་སྟོངས་བར་དུ་གཅིག་གི་སེམས་ཅན་གྱི་ཉོན་མོངས་དེ་ཁོ་གཅིག་གི་མང་རུ་འགྲོ་གི་དང་ཇི་སྲིད་བར་དུ་ཨ་མདའ་དེ་གསུངས་ཡོད་རེད། རྒྱུད་ཀྱི་ནང་ལ་བསྐལ་པ་དུས་ཀྱི་ཐ་མ་ལ་གཅིག་གི་ནད་ངོས་མི་འཛིན་པ་དང་ནད་སྣ་མང་པོ་ཞེ་པོ་ཅིག་སྣ་མང་གི་དབང་གིས་གཅིག་གི་ལྷག་པར་དུ་ངས་གོང་དུ་ཅིག་ལུང་ཅིག་དྲངས་ཡིན། མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་ཅིག་དེ་དུས་མུ་སྟེགས་གདུག་པ་ཅིག་ནི་རྫས་སྦྱོར། ད་རྫས་དེ་ཁོ་རང་གི་མུ་སྟེགས་ཟེར་དུས་ཙ་ན་ང་ཚོ་ནང་པའི་གི་ཆ་ནས་ཕར་བཤད་ར་མ་ཤེས། ད་གང་ལྟར་ཚན་རིག་གི་ཐོག་ནས་ཚན་རིག་ཡར་རྒྱས་ཕྱིན་དེ་འདྲས་བྱས་ནས་ད་གཙོ་བོ་ན་ཚ་དེ་དང་པོ་ཡོང་དགོས་ཡ་ད་འདྲ་རང་བྱས་ནས་ཡོང་བ་རེད། ན་ཚ་ཡོང་ཡ་དེ་ག་ཟེར་ན་ཅིག་གི་བྱ་ནས་བྱུང་ཡིན་ནའི་རེད། སེམས་ཅན་འདི་ལ་རྒྱུ་མཚན་ཁ་ཤས་ཅིག་ཡོད་རེད། གཅིག་གི་འདི་རེད། ག་ཟེར་ན་ཅིག་ཚོང་པ་ཆེན་པོ་ཅིག་གིས་ལབ་ཡོད་རེད། ད་མཚན་ཞུ་མ་དགོས་བྱས། ཁོང་གིས་ག་རེ་ཟེར་ན་སྤྱི་ལོ་2000་ལོ་ལ་འཛམ་བུ་གླིང་གི་མི་མང་དུང་ཕྱུར་70་རེད། དེ་ཅིག་ཚང་མ་གིས་ད་ཝེག་སིན་ཟེར་ད་གས་དེ་གི་སྨན་དེ་རྒྱག་དགོས་རེད་ཟེར་ལོ་ལྔ་དྲུག་གི་སྔོན་ནས་སྐད་ཆ་དེ་བཤད་འདུག་ཨ། འདི་བཤད་མི་མང་པོ་ཚོང་པ་དང་འདྲ་མང་པོས་བཤད་ཡོད་རེད། བྱས་ཙང་དེ་ཡིན་དུས་ཙ་ན་ཁོ་རང་ཚོ་འདི་ནང་ལ་ད་འདི་གི་ད་ལྟ་མང་པོ་ཅིག་གིས་སྡོམ་ཚིག་མང་པོ་ཅིག་མགྱོགས་པོ་མགྱོགས་པོ་རྒྱག་གི་འདུག་སྡོམ་ཚིག་དེ་ངས་བྱས་ན་ད་ལྟ་རང་སྡོམ་ཚིག་དེ་ཐོན་གྱི་མ་རེད་བསམ་གྱི་འདུག་སྡོམ་ཚིག་དེ་ལོ་ཁ་ཤས་ཀྱི་རྗེས་ལ་ད་ཅིག་གི་ལྐོག་གཡོ་ངན་ཇུས་སུས་ཚན་རིག་གིས་བྱས་ཀྱི་ཡིན་ནའི་མི་འདུག་ཨ་ནི་ཆབ་སྲིད་བྱས་ནའི་མི་འདུག་མི་སྒེར་བྱས་ནའི་མི་འདུག་ཚོང་པས་བྱས་ན་འདི་གི་ལྐོག་གཡོ་ངན་ཇུས་ཅིག་ལོ་ཁ་ཤས་ཀྱི་རྗེས་ལ་ཐོན་མདོག་ཁ་པོ་རེད་བསམ་གྱི་འདུག་ད་ད་ལྟ་ད་བྱབ་ལ་ད་ཁོ་མང་པོ་ཅིག་ལ་ཁག་ཡོད། ཕར་གཅིག་གིས་གཅིག་ལ་ཁག་ཡོད། གཅིག་གིས་གཅིག་ལ་ཁག་ཡོད་ཡོད་ར། བྱས་ཙང་ག་དེ་ཚོ་ཚང་མ་བཟོ་མཁན་འདི་ད་ག་ད་དེང་དུས་ཀྱི་ད་ཅིག་ག་རེ་ཟེར་རེད། རྫས་འགྱུར་དེ་ཚོ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་བྱུང་བ་རེད་བ། བྱུང་བའི་རྒྱུ་མཚན་ག་ད་ཚན་རིག་ཡར་རྒྱས་སྔོན་མ་ཡིན་ན་དེ་འདྲས་ཀྱི་ན་ཚ་འདྲ་བྱས་ན་བོད་དུ་བ་དང་ལུང་པ་ཚང་མ་ལ་ཡོད་རེད། ལུང་པ་དེ་འདྲ་ཆུང་ཆུང་དེ་འདྲ་ནད་ཡམས་ཀྱི་དབང་གིས་སྟོངས་བསྡད་ན་དེ་འདྲས་ཡོད་རེད། ད་ད་ལྟ་དེ་ཨ་ནི་ལུང་པ་ཆུང་ཆུང་ལས་ལྷག་པ་འཛམ་བུ་གླིང་ལ་ཁྱབ་འགྲོ་ཡོད་དེ་ཚན་རིག་ཡར་རྒྱས་ཕྱིན་པའི་དབང་གིས། དཔེར་ན་དེ་རིང་ཨ་ནི་རྒྱ་གར་ལ་ནད་ཡམས་ཅིག་ཡོད་ན་ཨ་ནི་གཅིག་མི་གཅིག་ཚུར་ཨ་རི་ལ་ཡོང་གི་ཡོད་ན་ཨ་རི་ལ་དེ་རིང་སླེབས་ཚར་བ་ཉི་མ་གཅིག་གི་ནང་ལ་ཨ་ནི་ཆུ་ཚོད་བེད་དེ་མ་མ་གཅིག་གི་ག་རེ་ད་ག་རེ་རྒྱང་གྲགས་མང་པོའི་རྒྱང་གྲགས་སྟོང་ཕྲག་མང་པོའི་ས་ཆ་ལ་བས་འདི་ནད་ཡམས་འདི་ཉི་མ་གཅིག་ལ་འགོས་འགྲོ་གི་ཡོད་རེད་བ། དེ་འགོས་ཡ་དེ་ག་ཚོད་ན་ཚན་རིག་ཡར་རྒྱས་བྱུང་ནས་བྱུང་བ་རེད་བ། ཇི་ལྟར་སྔོན་མ་ཡིན་ན་འདི་འདྲའི་ནད་རིམས་འདི་ཡོང་གི་ཡོད་རེད། སྔོན་མ་ཡང་འདི་འདྲའི་གི་སྨན་རིགས་མང་པོ་དང་གག་པ་དང་ལྷོག་པ་དང་བད་ཀན་དང་ཟེར་ནས་མང་པོ་ཆམ་པ་ཚད་རིམས་འདི་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ནའི་ཡོང་པ་དེ་དག་ཐམས་ཅད་ག་ཟེར་ན་སོ་སོ་སོ་གི་བྱུང་བྱུང་ས་དེ་རུ་ཨ་ནི་མེད་པ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ཚན་རིག་ཡར་རྒྱས་ཕྱིན་དུས་ཙམ་ན་ཉི་མ་གཅིག་ལ་དཔེ་ཞེ་པོ་ཁྱབ་ནས་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ལ་ཁྱབ་པའི་དེ་ཚན་རིག་ཡར་རྒྱས་ཀྱི་ཐོག་ནས་བྱུང་གི་ཡོད་རེད། ད་དེ་ལས་ཐབས་ལམ་གཅིག་གིས་ད་ཚན་རིག་ཐོག་ནས་ཡག་པོ་ཅིག་ད་སྟོན་ཡས་ཀྱི་ད་ད་ལྟ་ཁབ་དེ་ཐོན་གྱི་འདུག་ད་ཁབ་དེ་ད་ཁབ་དེ་ལས་སྣ་ཁ་མང་པོ་ཅིག་འདུག་ཁ་ཤས་ཡང་ཁབ་དེ་རྒྱག་གི་མི་འདུག་ད་དུང་ཡང་ཁབ་གཅིག་སྒུག་བསྡད་ཤག་ད་དེ་ལ་ཕལ་ཆེར་དེ་ཁབ་དེ་ཚོ་ད་ཕལ་ཆེར་མང་ཆེ་དེ་ཡག་པོ་ཆགས་ཡོད་ས་རེད། ལགས་སོ། སྨན་པ་སྐལ་བཟང་དབང་རྒྱལ་ལགས། ད་མཐའ་མ་དེ་འདི་བཀའ་འདྲི་ཞུ་ཡི། ད་ང་ཚོ་ད་ལྟ་ཅིག་སྔོན་འགོག་གི་སྨན་ཁབ་འདི་ཐོན་རེད། ད་ག་ནང་བཞིན་གྱི་ད་སྤྱིར་བཏང་ནས་ད་ན་ཚ་འདི་ཐོག་མ་འདུག་བྱས་དར་བྱས་ད་ད་ལྟ་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་དུས་ད་མི་གི་ཡང་བསམ་བློ་བཏང་སྟངས་དེ་སྣང་བ་དག་བྱས་ཡང་ཏོག་ཙམ་ཅིག་ལྷོད་ཡངས་འདུག་བྱས་ཤོར་བསྡད་ཀྱི་འདུག་ཨ། ད་དཔེར་ན་ཆ་བཞག་སྔོན་འགོག་བྱེད་ཡས་ཀྱི་ཐོག་ལ་ཡ། དེ་ཡིན་དུས་ད་ད་ལྟ་ཅིག་ན་ཚ་འདི་ད་ཅིག་ཁྱབ་གདལ་མ་འགྲོ་ཡས་རེད། ད་ག་ནང་བཞིན་སོ་སོ་ལ་ཡ་མ་ཡོང་བའི་ཆེད་དུ་སྔོན་འགོག་འདི་ད་ཅིག་མུ་མཐུད་གནང་དགོས་ཀྱི་རེད། འདིའི་ཐོག་ལ་ཡ་ད་ཅིག་སྨན་པའི་ངོས་ནས་ཅིག་ལམ་སྟོན་འདི་འདྲ་གནང་ཡ་ཡོད་ན་མཐའ་མ་དེ་ལ་ཡ་འདི་ཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ་ལགས་སོ། རེད་རེད། ད་ཨ་ད་གལ་ཆེ་ཤོས་རེད། ཨ་ནི་ང་ཚོས་ ད་སྤྱིར་བཏང་གི་ཁོ་དེ་རེད་འདུག་ཨ། ད་ན་ཚ་དེ་ད་སྔས་མ་དང་པོ་ཡོང་དུས་ད་བུ་དང་མ་སོང་ན་དེ་ཤུགས་ཆེན་པོ་ཞེ་པོ་འདུག་ཨ། ད་ད་ལྟ་ཤུགས་དང་མ་སོང་ཆུང་རུ་ཕྱིན་ནས་མི་མང་པོ་ལ་འགོས་དགོས་ས་ར། ད་གཞུང་གིས་གསུངས་པ་དེ་འདྲ་ནང་བཞིན་འདི་ལས་ཕལ་ཆེར་ཁྱབ་ཆེ་ཨ། ད་བརྟག་དཔྱད་མ་བྱས་མ་གཞི་འདི་ལས་མི་མང་པོ་ལ་ཡོད་ས་རེད། འདི་ནས་མང་པོ་ཅིག་ལ་ནད་རྟགས་དེ་མངོན་གསལ་དོད་པོ་རང་མ་ཐོན་པ་བྱས་ཞེད་སྣང་མི་སྐྱོ་འདུག་ཨ། བྱེད་སྟངས་འདི་འདྲ་ཡིན་དུས་ཙ་ན་མི་མང་པོ་ལ་དེ་ལས་ཨ་ད་ཅིག་གི་གསུངས་བསྡད་པ་ལས་ཀྱི་མང་ང་ད་ཡོད་ས་རེད། ཡིན་ནས་ད་ཚང་མ་སོ་སོའི་བརྟག་དཔྱད་མ་ཐོན་ཙང་ཕ་གིའི་ཧ་གོ་གི་མེད་པ་དེ་འདྲ་མང་པོ་འདུག་ཨ། ད་འདི་རེད། ད་འདི་ལ་དངོས་གནས་རེད། ང་ཚོའི་བོད་ཀྱི་གསོ་བ་རིག་པའི་ནང་ན་ནི་ག་རེ་གསུངས་ཡོད་རེད། ནད་ལ་གསོ་བར་བྱེད་པའི་གཉེན་པོ་ཡིས། ཟས་དང་སྤྱོད་ལམ་སྨན་དཔྱད་ཞེས། ནད་ལ་གཙོ་བོ་ནད་དེ་ག་རེ་ཟེར་ན་ཨ་ནི་གཉེན་པོ་དེ་ཟས་དང་སྤྱོད་ལམ་དེ་དགོས་ཀྱི་ཡོད་རེད། ད་འདི་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་འདི་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པའི་ནད་བསྐྱེད་ལ། མང་བྱུང་འགགས་དང་གཞན་འཁྲུ་འཁྲུགས་པ་བྱེད། སྣོད་དབེན་བུ་ག་དག་པས་བདེ་བར་འགྱུར། གཙོ་བོ་ནང་པོ་ནད་ཡོང་ཡས་དེ་ག་རེ། ཟས་དང་སྤྱོད་ལམ་གཉིས་དེ་ཨ་ནི་འཁྲུག་འགྲོ་གི་རེད། ཟས་དང་སྤྱོད་ལམ་དེ་གཉིས་འཁྲུག་བྱས་ཨ་ནི་མི་ཚང་མ་ལ་ན་ཚ་དེ་དེ་ཙང་དེ་ཡིན་དུས་ཙ་ན་ང་ཚོས་གཙོ་བོ་ཞལ་ལག་དེ་ཚོ་ཚ་པོ་དྲོ་པོ་ཡག་པོ་མཆོད་ཡས་དང་། ཨ་ནི་སྤྱོད་ལམ་དེ་ཚོ་དཔེ་མ་སྲིད་པའི་གི་ཅིག་གི་མི་མང་འདུ་འཛི་ཆེན་པོ་ཡོང་ས་མང་པོ་ཡོད་ས་དང་དེ་འདྲས་ལ་ཁྱོན་ནས་མ་བསྡད་པ་དང་དེ་ཚོ་ད་དུང་ཡང་མུ་མཐུད་ནས་གནས་སྐབས་རིང་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ཅིག་གི་ང་རང་ཚོ་ཐུབ་པ་གཞུང་རེད་ཚང་མ་ནས་ད་ཅིག་གི་ག་ཚོད་རེད་ཁ་རས་གོན་ཡས་དང་ཨ་ནི་ཅིག་གི་ཕྱག་ཡང་ལ་ཡང་སེ་བསིལ་ཡས་དང་ཨ་ནི་དེ་ཚོའི་རིགས་དེ་ཚོ་གཟབ་གཟབ་ཅིག་ནམ་རྒྱུན་ར་ཞེ་པོ་ཅིག་ད་དྲིལ་བསྒྲགས་དཔེ་མ་སྲིད་པའི་གི་ད་ཅིག་གི་གསལ་པོ་གསལ་ལ་གསལ་རྒྱུ་དགོས་ཡ་མི་སྐྱོ་འདྲ་ཅིག་རེད། མང་པོ་ཅིག་དང་ད་གཙོ་བོ་ཆེ་ཤོས་དེ་ན་གལ་ཆེ་ཤོས་དེ་ག་དུས་ཡིན་ནས་ང་ཚོའི་གི་ཟས་དང་སྤྱོད་ལམ་དེ་གྱད་དང་ཨ་ནི་དེ་ཡག་པོ་བྱུང་བཞག་ན་ཨ་ནི་ནད་རིམས་དེ་ཚོ་ཡིན་ནས་ཨ་ནི་ཅི་དེ་ཡག་པོ་སྲུང་ཐུབ་རེད། དེའི་སྒང་ལ་ཨ་ནི་རིམས་སྲུང་རིལ་བུ་དེ་འདྲ་སྐེ་ལ་བཏགས་ཡས་དང་ཨ་ནི་སོ་སོ་ཅིག་གི་སྟོང་པ་ཉིད་བལྟས་ཚུགས་དགོས་ཡ། དཔེར་ན་རིམས་སྲུང་རིལ་བུ་དེ་ཚོ་ཡག་པོ་བཏགས་ཨ་ནི་ཅིག་གི་བླ་མ་དེ་ཚོ་ཡག་པོ་ཐུགས་ལ་དགོངས་ཡིན་ན། ཨ་ནི་འདི་ཅིག་གི་དེ་ཡི་རིམས་ནད་བསྐལ་པས་མེད་པ་ཡང་། རང་ལུས་རྡོ་རྗེ་ལྕགས་དེ་ཅིས་མི་ཚུགས་གསུངས་པ་རེད། ཨ་ནི་འདི་ཚོའི་གི་རིགས་དེ་ཚོ་ཡག་པོ་བསྒོམས་ནས་ལྷ་བླ་མ་ལ་གསོལ་བ་ཡག་པོ་ཐེབས་ན་ཨ་ནི་འདི་གི་ཅིག་ག་སུ་རེད། ན་ཚ་འདི་འདྲ་དཔེ་སྡུག་ཅག་བསྐལ་པ་གི་མེ་འབར་ནས་ཕལ་ཆེར་ཡིན་ས་རེད། ང་ཚོ་གི་འགོས་སྟངས་དེ་ཚོ་ལ་ལྟ་ནས་ཁ་ཤས་འགོས་སྟངས་དེ་ཨ་ད་མི་དེ་འདྲས་ལ་འགོས་མཁན་འདྲ་ཅིག་ནམ་རྒྱུན་ཅིག་གི་ག་སུ་རེད། དང་དོད་ཤོར་བོ་བྱས་དེ་འདྲས་ཀྱི་རིགས་ལ། དེ་ཚོའི་རིགས་དེ་ཚོ་གཅིག་གི་ག་ཟེར་ན་སོ་སོའི་གི་རྣམ་རྟོག་དེ་མང་པོ་དཔེ་རྣམ་རྟོག་ཆུང་ཆུང་དེ་ལ་རྣམ་རྟོག་མང་པོ་ཤར་གྱི་འབྱོར་བ། ཨ་ནི་རྣམ་རྟོག་དེ་མང་པོ་བྱུང་ན་ཨ་ནི་གཅིག་གི་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ཙ་ན་འཕྲོད་བསྟེན་བྱེད་ཡ་དེ་ག་ཏག་ཏག་བྱས་ཨ་ནི་རྣམ་རྟོག་གི་ཅིག་འདུག་བ་དེ་ཏོག་ཙམ་ཉུང་རུ་བཏང་དགོས་འདུག་མང་པོ་ཅིག་གི་དེ་ལ་རྣམ་རྟོག་མང་པོ་ཅིག་སྐྱེས་ནས་རྣམ་རྟོག་གི་རིགས་དེ་ག་གི་བྱུང་ན་ཨ་ནི་རྣམ་རྟོག་གི་ཨ་ནི་རྣམ་རྟོག་དགྲ་ལངས་ཁང་སྟོང་རྐུན་མ་སོགས་མ་བྱས་རྣམ་རྟོག་གི་དབང་དུ་ཁྲིད་བྱས་ཨ་ནི་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཙ་ན་རྣམ་རྟོག་དེ་ག་ཏོག་ཙམ་ཉུང་རུ་བཏང་དེའི་སྒང་ལ་བྱེད་དགོས་ཡ་དེ་ག་བྱས་བྱས་ན། ཨ་ནི་དེའི་སྒང་ལ་ཨ་ནི་ལྷ་བླ་མ་ལ་གསོལ་བ་ཡག་པོ་བཏབ་ན་ཡིན་ན་སྤྱིར་བཏང་གི་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བླ་མ་རྣམ་པ་གི་ཐུགས་རྗེ་བཀའ་དྲིན་རེད། བོད་པའི་གི་མི་མང་ལ་ད་བོད་རེད་ག་བ་ལས་གཅིག་གི་འདི་གི་ཨ་ནི་ན་ཚ་འདི་གི་ཨ་ནི་གཅིག་གི་གནོད་འཚེ་བྱུང་བ་ཟེར་བ་དཔེ་ཁྱབ་ཆུང་ཆུང་དང་ཞེ་དྲག་རེད། དོན་དུ་བ་གཅིག་གི་གལ་ཏེ་སྙུང་མཁན་ཡོད་ན་ཡང་ག་རེ་ཟེར་ན་གཅིག་གི་ལམ་སང་སོ་སོ་ལ་ཨ་ནི་སྣ་ཁུག་ལ་ཚབ་ཤ་བརྒྱབ་པ་ལ་སོགས་པ་ད་ཅིག་འདི་ལ་ཡང་གལ་ཆེ་ཤོས་ཅིག་ཅིག་དེ་ཁ་ཤས་ཡིན་ན་ཡང་གློ་རྒྱག་གི་མི་འདུག་ང་ཚ་བ་ཕོག་གི་མི་འདུག་ཟེར་བ་འདི་ལ་འདིར་བྱེད་ཡ་མི་འདུག་བྱས་ཙང་གཟབ་གཟབ་ག་རེ་བྱེད་དགོས་ཟེར་ན། གློ་མ་བརྒྱབ་ནས་ཁོ་ཁ་ཤས་ཀྱིས་ང་ཚོ་འདི་ལ་འདི་རེད་དོ། བླ་གཉན་གྱི་ནད་ཟེར་དུས་གཅིག་གི་ནད་སོགས་ནད་གཞན་ཞུགས་པ་དང་རང་མ་ཞི་བ་གཞན་དུ་ལོག་པ་དང་ཞུགས་དང་ལོག་དང་སྡོམ་པ། འོ་ན་ཚ་གཅིག་གི་སྒང་ལ་ན་ཚ་ཡང་གཞན་དག་དེ་འདྲའི་ཁོ་དཔེར་ན་ནམ་རྒྱུན་གཅིག་གི་གློ་བ་སྐྱོ་པོ་ཡོད་ན་གློ་བ་ལ་ཨ་ནི་ཕོ་བ་སྐྱོ་པོ་ཡོད་ན་ཕོ་བ་ལ་ཨ་ནི་མཆིན་པ་དང་ག་རེ་ཡིན་ན་སོ་སོ་སྐྱོ་ས་དེའི་སྒང་ལ་བབས་འགྲོ་གི་འདུག་དེ་འདྲ་གཅིག་པ་རེད། དཔེར་ན་ཨ་ད་ལྕི་བ་དང་དེ་འདྲའི་དྲི་མ་ཚ་ས་དེའི་སྒང་ལ་སྦྲང་བུ་བབས་ཀྱི་འདུག་དེ་དང་གཅིག་པ་རེད། ཁོ་གི་འབུ་དེ་ཚོའི་གི་ཕ་གི་བཙོག་པ་ཡོད་ས་དེའི་སྒང་ལ་མང་ང་ད་སྐྱོ་པོ་ཡོད་ས་དེ་ལ་དང་པོ་ལ་མང་ང་བྱེད་ཞིག་འདུག་ཨ་ནི་བྱས་ཙང་དེ་ཡིན་དུས་ཙ་ན་ང་ཚོས་ནམ་རྒྱུན་དོ་སྣང་བྱེད་དགོས་ན་ད་ཟས་སྤྱོད་ཁོང་ཚོའི་གོང་དུ་ཁ་སང་མང་ཚོས་གསུངས་ཙང་དེ་ནང་བཞིན་བྱས་གལ་ཆེ་ཤོས་དེ་ནད་རྟགས་དེ་ང་ལ་གློ་བ་གི་གློ་རྒྱབ་ཀྱི་མི་འདུག་ཚ་བ་ཕོག་གི་མི་འདུག་མ་བསམ་བྱས་ནད་རྟགས་དེ་ཁ་ཤས་གྲོད་ཁོག་བཤལ་གྱི་འདུག་ཁ་ཤས་ཉ་སྐྱུག་གི་འདུག་ཉ་སྐྱུག་མཁན་ཤུགས་ཆེན་པོ་ཞིག་འདུག་ང་དེ་འདྲས་ཟུག་བཏང་གི་མི་འདུག་ད་ག་ཆམ་པ་རེད་བསམ་བསམ་མ་རེད་བྱས། ཨ་ནི་གལ་ཏེ་ན་ཚ་དེ་འདྲས་བྱུང་ཡིན་ན་ཡིན་གཅིག་མིན་གཅིག་སོ་སོའི་གི་ཕ་མ་སྤུན་ཀྱག་ཡིན་ན་ཏོག་ཙམ་འབྲེལ་ཐག་བཅད་བྱས་ཕ་ཨ་ནི་སྨན་ཁང་ལ་བརྟག་དཔྱད་བྱེད་དེ་གལ་ཆེ་ཤོས། འོ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་མཐོང་གི་འདུག་ལགས་འོང་། ད་ཨ་ནི་སྲུང་བ་དེ་ཡིན་གཅིག་མིན་གཅིག་བཅང་དགོས་རེད། སྲུང་བ་དེ་བཅས་ཀྱི་ག་རེ་ཡིན་ན་སྲུང་བ་དེ་ག་བཅང་ཡས་དེ་གལ་ཆེན་པོ་ཞེ་པོ་རེད་ལགས་འོང་། ལགས་སོ། སྨན་པ་སྐལ་བཟང་དབང་རྒྱལ་ལགས་ང་ཚོ་དྲི་བ་ཞུ་ཡས་དེ་ད་ག་ཡིན། དྲ་ལམ་བརྒྱུད་བྱས་ང་ཚོའི་གི་ལས་རིམ་ནང་ལ་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྨན་པ་སྐལ་བཟང་ལགས། ལགས་སོ་ཐུགས་རྗེ་གནང་།